བོད་རིགས་སྤུན་ཟླ་ཡོངས་ལ་ཁོ་པོ་དཀོན་མཆོག་གིས་དེ་རིང་རེས་གཟའ་ཉི་མ་ལ་ཚང་མ་ལ་དེ་རིང་བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། ཇུ་ལེ། ཚང་མ་ལ་བཀྲ་ཤིས་བདེ་ལེགས། རེས་གཟའ་ཉི་མ་ལ་བཅར་ཡ་དང་རོ། ད་ཧབ་ཏ་གཅིག་ཐེངས་མ་གཉིས་བཅར་རོ། མ་བཅར་ན་ཡང་ཡུ་ཊུབ་སྦྱིན་བདག་གི་བཀའ་ཡུལ་བཏང་གི་རོ། ཚང་མ་བཀྲ་ཤིས་བདེ་ལེགས། སྐུ་གཟུགས་བདེ་ཐང་ཡིན་གྱི་རེད། ཚང་མ་ལ་བཀྲ་ཤིས་བདེ་ལེགས་རོ། ཁོ་པོ་དཀོན་མཆོག་བཅར་ཡོད། ཨ་ནི་ཁོ་པོ་དཀོན་མཆོག་བཅར་དུས་ཙམ་པ་ལ་ཡང་ཅི་འདྲི་མི་འདྲི་ཅིག་བཤད་དགོས་རོ། ཅི་འདྲི་མི་འདྲི་སྐད་ཆ་ཅིག་མ་བཤད་ན་ནི་གླེན་ཆོག་སོ་མ་ར། ཁྱོད་ཚོ་ངའི་གདོང་དོ་ཉོ་དེ་ད་ངས་འགྲོ་ལེ་གོ་མ་རོ། ལགས་སོ། བཀྲ་ཤིས་བདེ་ལེགས། ང་ཐ་མ་འདི་ཞུ་གི། ངས་ཀྱི་ལཱསི་ལོ་སར་ལཱསི་བི་ཌིའོ་ཟེར་རྒྱུ་དེ་དཔེ་དགའ་པོ་བྱེད་ཤི་རོ། ངས་ཀྱི་དངོས་གནས་ཡིན་ད། བོད་རིགས་སྤུན་ཟླ་ཡོངས་ལ་རོ། བོད་རིགས་སྤུན་ཟླ་ཡོད་ཀྱི་རེད། ལ་དྭགས་ཀྱི་བུ་ཊཱན་བོད་སྐད་ཤེས་མཁན་མང་པོ་རོ། དེ་ཙང་རྒྱ་གར་ཤེས་མཁན་འདུག་ཨ་ཧྥེ་རི་ཀ་ཤེས་མཁན་འདུག་ད་གཟིགས་མཁན་ཚང་མ་ལ་ཡ་ཁོ་པོ་དཀོན་མཆོག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན་རོ། དང་པོ་དེ་ཞུ་གི། ད་ཚང་མ་དེ་རིང་རེས་གཟའ་ཉི་མ་ལ་སྐྱིད་པོ་བྱུང་ཡོད་ཀྱི་རོ། ཡང་གི་ང་གཉིས་ཡ་ཙག་གི་ཙིག་གི་ཡ་མ་བྱེད་ལས་ཀ་མང་པོ་འདུག་རོ། དེ་ཙང་སོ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 ་ཕར་བྱེད་ཙག་གི་ཙིག་གི་བྱེད། ད་མི་ཚང་མ་ལ་ཡོད་ར། སོ་སོ་ལའོ་མ་ར། ཧང་སང་ཐོག་ལ་དེ་ཚང་མ་ལ་ཡོད་ར། ཚང་མ་བཀྲ་ཤིས་བདེ་ལེགས། ཁོ་པོ་དཀོན་མཆོག་གི་ད་ག་རེ་བྱེད་ཡོང་། དེ་ཙང་ད་ག་རེ་གཟིགས་མཁན་ཧང་སང་ཡག་པོ་འདུག་རོ། རྒྱབ་སྐྱོར་བྱེད་མཁན་དཔེ་ཡག་པོ་འདུག་རོ། ཨ་ནི་མི་བསྟོད་ར་བཏང་མཁན་མང་པོ་འདུག་རོ། སྨད་ར་བཏང་མཁན་མང་པོ་འདུག་རོ། ད་དེ་སྤྱི་ཚོགས་འགྲོ་སྟངས་རེད་རོ། ལའིབ་སུ་ཡིན་ནའི་རོ། རྒད་པོ་ཅིག་ཡིན་ནའི་རོ། རྒད་པོ་སྲོང་བཙན་སྒམ་པོ་ཡིན་ནའི་ཁ་སྡུག་ཅག་ཡག་པོ་བྱས་ནའི་སྡུག་ཅག་ལབ་གི་རེད། རྒད་པོ་ལ་ལབ་གི་འོ་རེད། དེ་ལ་གྷན་དྷི་ཇི་ལ་ཡག་པོ་ག་ཚོད་བྱས་ནའི་སྡུག་གི་སད་སོ་བ་སྡུག་གི་ནས་སྣང་བ་མ་འགྲོ་གཅིག་ཡོད་པ་རེད་རོ། ད་ཁོ་ཚོ་ད་དཔེ་མཐོ་པོ་རེད་བ། སྟོན་པ་བཅོམ་ལྡན་འདས་ལ་ཁ་བཏང་མཁན་ཡོད་རེད་བ། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་དེ་ཚོ་ག་རེ་འདུག་རེད་བ། ཀུ་ཅོ་རེད་ད། ད་ཁོང་ཚོ་ལ་ཡོད་རེད། ང་ཚོ་ད་ག་རེ། ང་ཚོ་ད་དེ་ཁེ་ཀུ་ཅོ་མ་རེད་བ། ཙི་ཙི་རུ་ཅིག་རེད། ང་ཚོ་ལ་ཡོད་པ་རེད། ང་ཚོ་ལ་ད་ད་དེ་ལས་མང་ལ་ཡ་ཡོད་རེད། སྡུག་ཅག་ལབ་མཁན་དཔེ་མང་འདུག་བ། ཁྱེད་མ་ཨོ་ད་ལྟ་སྐད་ཆ་དེ་ལེའོ་ཞུ་ལ་རེད། ད་དེ་རིང་ངས་དང་ཤོས་འདི་བཤད་ཞུ་ལ། ད་ཅི་འདྲི་མི་འདྲི་དང་ཤོས་སྡུག་ཤོས་བཤད་ལ། ཁྱེད་ཚ་རུ་དངོས་གནས་ཡག་པོ་བཤད་འོ་ར། གཏམ་བཟང་འདི་ངས་ལ་བཤད་འོ། ད་ཁྱེད་ཚ་རུ་ད་ཁྱེད་མི་སྐད་ཆ་ཡིན་ས་ངས་ཞུ་གི་འདུག་ར། དེ་སང་ངས་ཀྱི་ཁ་ལ་ན་ངས་མ་ང་དང་ཤོས་ཏོ་བ་ཟེར་དུས་ཙམ་པ་ལ། དང་ཤོས་ཟེར་དུས་ཙམ་པ་ད་ང་སབ་སི་ཀྲའི་བར་དང་ཤོས་1000་བཟོ་ཡི། 500་1000་མ་ལས་བཟོ་ལ་ཡ། མི་དེ་འདྲས་སྡུག་ཅག་བྱེད་ཀྱི་འདུག་ར། བྲིས་ངན་མང་དྲགས་འདུག་སྡུག་ཅག་ཀྱག་ཀྱག་བྲིས་ཀྱི་འདུག་ར། བློ་ཡ་དེ་དུས་དང་ཤོས་སོ་སོ་ཡོད། ད་ཡུ་ཊུབ་ཅིག་བཟོས་ཟེར་ན་དང་ཤོས་དེ་ཡང་ལྟད་མོ་ཆེན་པོ་རུ་འདུག་ཨ་ནི་བློ་ཨ་ནི་ལན་འགྲོ་སྐྱབས་ཅིག་ཡ། ཆོ་མི་འདུག་བསམ་བློ་དེ་ལ་ཡག་པོ་ཨ་ནི་བཟོས་བཟོས་ལྟ་ར། ལན་རྒྱག་རྒྱུ་མི་འདུག་ར། ད་ངས་ཡུ་ཊུབ་པ་གསར་པ་དེ་ཚོ་ཡིན་ད་ར། གསར་པ་ད་ལྟ་དེ་འདྲའི་ཁ་ཤས་འདུག་ཨ་1000་2000་ཡོད་རོ་དེ་འདྲ། ད་ཡང་ང་རང་ཡང་ཞུ་ཡོད་དུ་ལོ་ལ་འོ་མར་ད། ཡིན་ནའི་རེད། ད་སུས་ཀྱིས་ནེ་གེ་ཊིབ་ཀོ་མེན་ཊི་བྱེད་ཀྱི་འདུག་ན་ཡོད་ལན་མ་རྒྱབ་པ། ཁ་ཤས་ཀྱིས་ད་རྐང་བཙུགས་ནས་ལབ་སང་འདི་ག་ལ་བི་ཌིའོ་སྐོར་དེ་བཟོས་བཞག་གི་འདུག་ལན་རྒྱག་རྒྱུ་མི་འདུག་ཨའོ་ཙང་ང་རང་གི་ཡང་ཉམས་མྱོང་ལ་འོ་ད་ཨེགས་པི་རི་ཡན་སི་ཡང་ངེད་ཀྱི་འགྲོ་ར། ང་དེ་དང་ཤོས་འགྲོ་ར། དེ་སབ་སི་ཀ་རའིབ་དང་ཤོས་ནི་གཅིག་གཉིས་གསུམ་བཞི་ལྔ་ཅན་སླེབས་རྒྱུ་ར། ང་ད་ལྟ་ག་ཚོད་སླེབས་ཡོད་རེད་ར། གཅིག་ནི་སླེབས་རྒྱུ་ར། གཅིག་ནི་འགོ་ཚུགས་དགོས་ར་མ་གཏོགས་གཞན་པ་འགོ་ཚུགས་ཡ་ཡ་མ་ར། འོ་འདི་ད་ལན་ཅིག་མ་རྒྱབ་བྱེད་ར། སུས་ནག་པོ་བྲིས་ན་བཞག་ལན་རྒྱག་མ་ག་རེ་ལབ་ན་དེ་ཚོ་བྲིས་མཁན་མང་ཆེ་ད་ང་ཚོ་མང་ཆེ་ཡུ་ཊུབ་ཀྱི་ལབ་ཀྱི་འདུག་ཡུ་ཊུབ་པར་དེ་ཚོ་གིས་ང་ལ་དེ་འདྲས་བྲིས་ཤག་དེ་འདྲས་བྲིས་སེམས་པ་རོ་སྐྱོ། སེམས་པ་ཡི་སྐྱོ་གོ་མ་ག་ལ་ག་རེ་ལབ་ན་ཁོ་ཚོ་ག་རེ་བྱེད་ལ་ངས་དོ་སྣང་བྱེད་རོ། ད་སྤྱི་ཚོགས་ལ་མི་མང་པོ་རོ། མི་འདྲ་མ་འདྲ་ར། མི་ཚང་མ་གཅིག་པ་མ་ར། དེ་གཟུགས་པོ་ལྔ་ང་ཚོ་གཟུགས་ལྔ་གཅིག་པ་མ་རེད་དོ། ཆེ་ཆུང་འདུག་བ། དེ་ནང་བཞིན་མི་འདྲ་མ་འདྲ་ཡོད་ར་བ། དེ་ལས་ད་ཁོ་ཚོ་ཁ་ཤས་ཁ་ལ་ཨ་ནི་སྡུག་ཅག་བྲིས་མཁན་ཁ་ལ་ད་ཡང་མེད་ན། སྐྱེ་དམན་མཉམ་དུ་རྒྱག་རོགས་ཤིག་ཡང་མིན་ན་ཕ་མ་མཉམ་རྒྱག་རོགས་ཤིག་སོ་སོ་སེམས་པ་སྐྱིད་པོ་མེད། ཌི་པི་རེ་ཤན་དེ་ཨ་ནི་རླུང་སྟོན་ས་མེད། ཨ་ནི་ཅིག་ཡོད་ཨ་རླུང་སྟོན་ས་བཅས་མེད། ཅིག་སྡུག་པ་ལབ་ན་ལབ་ས་མེད་ཡོད་ཅེ་ར། ཁོ་ཚོ་སྙིང་རྗེ་མ་བྲིས། ཡུ་ཊུབ་པའི་བོད་པ་གཅིག་པ་ར། བྲིས་ཤག་ར། ཁོ་ར་སྐྱིད་པོ་འགྲོ་ཡོད་རྒྱུ་ར། ཚུར་ལན་ལེ་ལེ་ར། ཨ་ནི་ག་ད་ཆོད་ད་འདོད་ལན་རྒྱབ། ཁོ་ཚོ་ཌི་པི་རེ་ཤན་སེམས་པ་སྐྱིད་པོ་མེད་ཡོད་ཊའིབ་རེད་ར། ཀུན་སྤྱོད་དང་ཁ་ཤས་ཡང་ཇེ་ལིས་བྱེད། ཇེ་ལིས་ཡོད་རེད། ཕྲག་དོག་བྱེད་དང་གཏིང་ནས་བྱེད་དང་རྐང་བཙུགས་ཁྲིད་བསྡད་འདུག་དེ་རེད། ད་དེ་ངེད་ཀྱི་གཟིགས་མཁན་ཚང་མ་ད་དེ་ཡུ་ཊུབ་པར་དེ་ཚོ་མང་པོ་འདུག་རེད་བ། གས་སྐུ་ཅིག་ཕ་ཀོ་མེན་ཊི་ལ་རི་པ་ལའི་བྱེད་ཁོམ་གས་ལན་མ་རྒྱབ་རེད་བ། ང་ད་དེ་སང་ལྟ་གི་སྐོར་མེད། ཉན་གི་དེ་འདྲ་ག་རེ་ཁྲིད་ལྟ་གི་སྐོར་མེད་རེད་བ། ག་ལ་ན་སོ་སོ་སྐད་ཆ་བཤད་སྐྱོ་དེ་རེད་བ། སོ་སོ་གི་བསམ་ཚུལ་རེད་མེད་དོ། ངེད་ཀྱི་ག་དུས་ཤེས་དུས་ལབ་གི་འདུག་ངས་100%་རེད་ལབ་གི་མི་འདུག་བ། ང་གྷན་དྷི་ཇི་སྤུན་ཀྱག་རེད། བཅོམ་ལྡན་འདས་སྤུན་ཀྱག་རེད་ལབ་གི་མི་འདུག་བ། དེ་ང་མི་ཅིག་རེད་རེད་བ། བོད་པ་ཅིག་ཡིན་དུས་ཙམ་པ་སོ་སོ་སོ་དམངས་གཙོ་བོད་པ་དམངས་གཙོ་རེད་བ། རྒྱ་གར་དམངས་གཙོ་རེད་བ། སོ་སོ་ག་རེ་ཤེས་ཤེས་རེད་བ། ཤེས་སྐོར་སོ་སོ་བསམ་ཚུལ་ཤེས་ཀྱི་ཡོད་ལབ་གོ། 100%་རེད་ལབ་གོ་མ། འདི་རེད་མ་རེད་ཁྱེད་རང་ཚོ་ལྟ་ཡ་རེད་མ་འདུག་ཨ་ནི་འདི་གང་ལ་ང་དམིགས་བསལ་འདི་ཡིན་ད། ད་འདི་ད་བཞག་ཞུ་ར། ཨ་ནི་འདི་གང་ལ་ཁ་ཤས་ཀྱི་སྡུག་ཅག་ཅིག་ད་ང་དང་པོ་དོ་ཤིན་ཅིག་ཀོ་མེན་ཊི་ཅེག་བྱེད་རེད་བ། ཁ་ཤས་ག་རེ་འདུག་ལབ་ན་སྙིང་རྗེ་ད། ད་ངས་ཀྱི་ངོ་ཤེས་ཀྱི་ཡོད་ཤེས་ཀྱི་མེད། ཁ་ཤས་ངོ་ཤེས་ཀྱི་ཡོད་ར། སྡུག་ཅག་བྲིས་མཁན་དེ་ཚོ་གི་དབར་ལ་ཡོད། ངས་ཀྱི་ཡུ་ཊུབ་ན། སྡུག་ཅག་བྲིས་མཁན་དེ་ལ་ཕར་ལན་རྒྱབ་ར། ཁྱོད་རང་ཤིང་ནས་འགྲེལ་བཤད་རོགས་རྒྱབ་ར། ད་དེ་མིན་ང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ར་བ། ང་ལ་རྣ་བ་རང་རྒྱབ་སྐྱོར་བྱེད་ཀྱི་ཡོད་ར། གཞན་པ་བྱེད་དགོས་མ་ར། འོ་འདི་ད་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་ཡ་ད་མང་ཆེ་ད་ངས་ངོ་ཤེས་པ་རེད། ཧ་གོ་ད་ང་ཚོ་གྲོགས་པོ་དེ་རེད། ཁོང་ཚོ་ཡ་རྣ་བ་མ་ར། ཁ་ཤས་ག་ལ་ན་ཡང་གྲོགས་པོ་གཅིག་པོ་དགོས་མ་ར། ད་ཁ་ཤས་ཡང་སྐད་ཆ་བདེན་པ་བཤད་ཀྱི་འདུག་ཁ་སང་ཡིན་ན་ངས་ཟམ་གདོང་རིན་པོ་ཆེ་བཤད་དེ་སྐད་ཆ་བདེན་པ་བཤད་ར། ཁ་ཤས་ཡིས་འདྲ་མ་འདྲ་བྲིས་འདུག་ཁ་ཤས་ཀྱིས་ཕར་ལན་རྒྱག་འདུག་དེ་ངས་ཚང་མ་ལན་རྒྱག་མཁན་ཚང་མ་ཐུགས་རྗེ་ཆེ་ཡིན་རོ། ཡང་ད་ངས་ཀྱི་སྡུག་ཅག་བྲིས་ཚང་མ་ཁྱོད་རང་ཚོ་གི་བསམ་ཚུལ་རེད། ཡིན་ནའི་ཡོད་བ། མཇུག་མ་ ཀོ་མེན་སྡུག་ཅག་བྲིས་ཡས་དང་ལས་སླ་པོ་དེ་ཡོད་རེད། ལག་པ་མར་བྲིས་དུས་ལས་སླ་པོ་རེད། བསམ་བློ་ཡག་པོ་བཏང་རེད་བ། ད་མ་གཞི་དམངས་གཙོ་རེད། ཁྱོད་ཚོའི་དམངས་གཙོ་རེད། ག་རེ་བྱས་ན་བྱིས་རེད་བ། ང་ཁྱད་ཁྱད་མི་འདུག་ཁྱོད་ཚོ་ག་རེ་བྱས་ན་བྲིས་རེད་བ། ཡིན་ནའི་ད་ལྟ་ང་དམིགས་བསལ་འདི་ཞུ་གི་ཡིན་ར། ཨ་ནི་ང་ལ་རྒྱབ་སྐྱོར་བྱས་ནས་ཁོང་ཚོ་ལ་ཕར་རི་པ་ལའི་འདྲ་བྱེད་ཤེས་ར་མང་པོ་ཅིག་ངས་མཐོང་སོང་ར། དཔེ་དགའ་པོ་བྱུང་སོང་ར། སྙིང་ཐག་པ་ནས་གུས་པ་དངོས་མཆོག་གིས་ཐུགས་རྗེ་ཆེ་ཞུ་གི་ཡིན་ར་བ། ལགས་སོ། ད་ང་ད་དེ་རིང་རེས་གཟའ་ཉི་མ་ལ་ར་བ། ད་རེས་གཟའ་ཉི་མ་སྐྱིད་པོ་དགའ་པོ། རེས་གཟའ་སྤེན་པ་གུང་སེང་། དེ་བྱས་དེ་ང་ཁ་སང་གཞས་གཏོང་སོང་ར་བ། དཔེ་གཞས་ཡ་ཚིག་ཤེས་ར་མེད་པ་ཅིག་སྙིང་རྗེ་པོ་འདུག་གཞས་དཔེ་སྙིང་རྗེ་པོ་འདུག་ཁ་སང་ད་ང་ཧོབ་ཏོ་ང་ལ་ང་ཚོ་ད་དེང་སང་ཡུ་ཊུབ་ལྟ་གི་ར། ཊི་ཝི་འདུག་ཊི་ཝི་ལ་ད་དེང་སང་ཕོན་དེ་བཅའ་འདུག་ང་དེ་ཅིག་ཞུ་གི་ཡིན་ད་ར་བ། དེང་སང་ང་ཚོ་གི་སི་མཱར་ཊི་ཝི་སླེབས་ཚར་འདུག་དངོས་གནས་ཡིན་ད། ངས་བོད་རིགས་སྤུན་ཟླ་ཡོངས་ལ་ད་ང་མཁས་པོ་ད་གས་མེད་ཡོད་ར་བ། ཡ་ངས་ཀྱི་ང་རང་གི་ལ་ཅིག་དེ་ཡིན་ད། ང་རང་གི་ད་ང་ཡུ་ཊུབ་བརྒྱུད་དེ་ངས་ཅིག་བཤད་ཁ་བྱེད་ཀྱི་ར་བ། བ་ལ་བ་ལ་བཤད་ཁ་བྱེད་མཁས་པོ་ཞིག་ལབ་དགོས་མ་རེད་ད། ཡིན་ནའི་ང་རང་ཉམས་མྱོང་པ་ངས་ཤེས། ག་ལ་ན་དེང་སང་སྤུ་གུ་ལ་ཡིན་ནའི་ད་དེང་སང་ད་སི་མཱར་ཊི་ཝི་ཕོན་ཚང་མ་ཡོད་ར། ཨའི་པེཌ། གལ་ཆེ་ཤོས་ག་ལ་ན་ཕོན་དེ་ཡོད་བ། ཕོན་དེ་ཉུང་ཉུང་ཡུ་སི་བྱེད་རོགས་བྱེད་རོགས། སོ་སོ་ཡོད་བ། ད་ཕོན་ནང་ལ་བསྡད་ཡོད་ན་ཨ་ནི་ཨིན་སི་ཊ་གྷ་རམ་དང་ཕེ་སི་བུག་ལྟ་དེ་ཕོན་ནས་མང་པོ་ཨ་རེ་ལྟ་དེ་རོགས། མིག་དཔེ་གནོད་ཀྱི་འདུག་རོགས། མིག་གནོད་ད་མིག་གནོད་རོགས། ཨ་རེ་སྤུ་གུ་ལ་སྤྲད་ན་དེ་ལས་ཡིན་པ་ར། སྤུ་གུ་ཧ་གོ་མ་ར། ལྟད་མོ་བྱེད་པ་ང་རང་ཞུ་ཡིན་ད། ཡང་ང་རང་བྱུང་རྒྱུ་ལ་འོར་ད། ང་སྔོན་མ་ང་རང་གཉིས་ཊི་ཝི་དེ་ཡོད། ཡིན་ནའི་ངས་ཊི་ཝི་དེ་ཡུ་སི་བྱེད་མེད། ང་གཉིས་ཀེ་བལ་མ་ག་བཞག་བཞག་རེད་བ། ཅོ་ལ་ད་ག་ན་ག་ད་དགོང་དག་ང་ཚོ་འདི་ལྟ་དེ་ར། ཨ་ནི་ཊི་ཝི་མོ་བལ་ཨ་ནི་སི་ཀྲོལ་བྱེད་ར། ཡ་ད་ཨིན་སི་ཊ་གྷ་རམ་ལྟ་འོ་ན་ད་ཡུ་ཊུབ་ད་ཕོན་ད་ཨ་ནི་དུས་ལྟ་དེ་གོ་ར། ཨ་ནི་དེ་དགོང་དག་ཉལ་དུས་གློག་བསད་བཞག་གི་ར། ཨ་ནི་ལྟ་དེ་ཡན་གི་ལྟ་དེ་དུས་སུ་བྱས། ཅོ་ལ་ག་རེ་སྡུག་ཅག་འདུག་ལབ་ན་ག་འདྲ་ཧ་གོ་ལབ་ན། ཕྱི་ལོགས་མ་ད་ང་ཚོ་ལས་ད་མ་ཕྱི་ལོགས་འགྲོ་གི་ར། ཕྱི་ལོགས་འགྲོ་ད་སྦག་སྦག་བཏང་འགྲོ། མིག་ཆུ་ཨེ་འདྲ་ཐོན་གི་འདུག་མིག་ཆུ་ཡ་ཁོ་རང་ཁོ་རང་ཐོན་འདུག་ད་སེམས་པ་ཤོར་སྐྱོ་སྐྱོ་ཡོད་རུ་ཡོད། ད་ག་རེ་རོ་ཡིན་ན་ཟ། ཅི་ན་ང་ཡུ་ཊུབ་དེ་ལ་ཅིག་ལྟ་ཡིན་ཅིག་ལབ་གི་འདུག་ཨེ་རེད་རོ་རེད། མང་པོ་ལྟ་ཡ་མང་དྲགས་ན་དེ་འདུག་ན་མིག་ཆུ་ཁོ་རང་ཐོན་ཡོང་གི་འདུག་ད་རླངས་པ་ཁོག་ད་སྦག་སྦག་ལ་འགྲོ་དུས། ཅོ་ལ་ག་རེ་ཟ་ད། ཁོང་ཚོ་ཅིག་ཡུ་ཊུབ་ཅིག་ལབ་གི་འདུག་ར་བ། རྒྱ་གར་ནང་ཚོ་མཁས་དབང་མང་པོ་འདུག་ང་ག་རེ་ཟ་ད་ཡུ་ཊུབ་དེ་ལ་ད་ངས་ཊི་ཝི་དེ་ཡ་གར་ངས་ལ་ཇོིན་བྱས་ཡོད་མ་ར། ཊི་ཝི་བཏང་མ་ར། ད་ཊི་ཝི་ང་ཚོ་དེ་ཚ་ཅེ་ནལ་ཅེ་ནལ་ཛ་མ་ན་ཁ་ཐམ་ར་ཟ་ཊི་ཝི་སུས་ལྟ་དེ་ར་བ། ཨཱཇ་ཏག་འགྲོ་ད་སུས་ལྟ་དེ་ར། ང་ངས་མ་ཊི་ཝི་ག་དུས་ངས་ཀེ་བལ་ག་དུས་དེར་ད་ཡ་ང་ནིའུ་སི་གཅིག་པོ་ལྟ་གི་གཞན་པ་ལྟ་གི་མེད་ག་ལ་ན། ད་དེང་སང་ག་བ་ལྟ་ལྟ་འདུག་འདི་ཚོ་ལ་ཊི་ཝི་ག་རེ་ཡོད་ར། ཀེ་བལ་ག་རེ་མེད་ད། ཡིན་ན་ངས་གི་ག་ལ་ན་ད་དེང་སང་སབ་སི་ཀི་རིབ་ཤན་བྱས་འདུག་ཡག་པོ་འཛམ་གླིང་ཡར་རྒྱས་འགྲོ་ར། ནེཊ་ཕི་ལིག་སི་པ་རའིམ་བི་ཌི་ཡོ་ཚོ་ད་ཁེ་པོ་རག་གི་འདུག་ནེ་པཱལ་ལ། འདི་ཚོ་ག་ནེཊ་ཕི་ལིག་སི་དེ་ཚོ་ཡིན་ན་ཊི་ཝི་ད་མུ་ཝི་གསར་བ་གསར་བ་ག་རེ་ཡིན་ལྟ་ཡ་འདུག་གོང་ཆེན་པོ་ཞེ་པོ་ཞིག་མ་རེད་ནེ་པཱལ་ར་བ། ཡ་ཟླ་བ་ལ་300་རོ་རེད་ཤག་དེ་ནས་ངས་གི་ཨང་ཀི་ལས་ངས་ལ་ལྟ་མོ་ག་ལས་ཡིན། དགོང་དག་ང་གཉིས་ད་ཟ་ཟ་ཁ་ལག་ཟ་ངས་ལ་ད་ནས་ནེཊ་ཕི་ལིག་སི་ད་དེ་ཚོ་ལ་མུ་ཝི་གསར་བ་གསར་བ་སླེབས་ཀྱི་འདུག་ལྟ་ར། ད་ཊི་ཝི་དེ་ལ་ན་ཐག་རིང་པོ་ར་བ། ཐག་རིང་པོ་ཡོད་ན་སོ་སོ་ཉལ་ས་ག་ད། དངོས་གནས་རེད་ད། ང་དངོས་གནས་ཕན་སོང་ད། མིག་དེ་བ་མིག་ཆུ་ཐོན་ཡ་ཉུང་འགྲོ། ཕོན་ནས་ནས་རྒྱུ་དེ་ར་མིག་དཔེ་ཐོན་གི་འདུག་ད་ངས་སྟེང་ད་མིག་ཆུ་ཞེ་པོ་ཐོན། མིག་ཆུ་ཐོན་ཡ་དེ་ངའི་སྒྲུང་རེད། ད་ང་མིག་འཕྲོ་བརླག་འགྲོ། ད་ཀོན་ཊི་ནིའུ་ད་མིག་འཕྲོ་བརླག་འགྲོ། ད་དེང་སང་ད་ང་ཚོ་སྤྱི་ཚོགས་ནང་འདུག་བ། སྤུ་གུ་ལོ་ཆུང་ཆུང་དེ་ཚོ་མིག་ཤེལ་ཡིན་དུས་པ་ཝར་108་ཡིན་དུས་གོན་དེ་མ་གཅིག་གོན་དུས་ཡོད་ད་ར་བ། འོན་ཏེ་ད་ད་ག་རང་ཡིན་གོ་པོ་ཀུན་སྤྱོད་ཞེ་པོ་གི་ད་མང་ཆེ་ད་ཧ་གོ་ར། ཡིན་ནའི་ང་རང་བསམ་ཚུལ་ཅིག་ཡིན་ད་ར་བ། མོ་བལ་དེ་ཏིས་ཉུང་བྱས། དགོང་དག་ཏུ་བ་ལྟད་མོ་ལྟ་དགོས་ཡོད་ན་ནང་མི་སུ་ཡོད་ན་ཚང་མ། ཊི་ཝི་གཟིགས་དང་། ཊི་ཝི་ལ་ཡ་ཡུ་ཊུབ་ལྟ་ཡ་ཡོད་རེད། ཡུ་ཊུབ་ལྟ་ཡ་ན་ཊི་ཝི་ལྟ་ཡ་འདུག་དེང་སང་སི་མཱར་ཊི་ཝི་ར་ཚང་མ། ལྟ་ན་ཡག་པོ་འདུག་ཊི་ཝི་ལ་ལྟ་ན་ཆེན་པོ་བྱས། ཐག་ག་ཚོད་རིང་ཡོད་ན་མིག་གནོད་གི་མི་འདུག་ཞུ། ལག་ཐོག་ཁ་པར་དེ་ཏོག་ཙམ་དུ་མིག་དཔེ་གནོད་གི་འདུག་ད་ར་བ། མིག་དང་ཀླད་པ་དང་བྷི་རེན་ལ་བྷི་རེན་སེལ་ལ་ཡོད་ཡོད་གནོད་གི་ལབ་གི་འདུག་དེ་གོ་པོ་འོན་ཀྱང་བསམ་ཚུལ་ཅིག་ད་ལགས་སོ་བཀྲ་ཤིས་བདེ་ལེགས། ད་ངས་དེ་ཧ་དེ་ཡང་གི་ཨེག་སི་པར་ཊི་ཞུ་ཤེས་ཞུ་མཁས་པོ་ཡོད་འདུག་ང་རང་བསམ་ཚུལ་རེད་ད་ར། ཡ་ཉན་མ་ཉན་up to you guys རོ། ཁྱེད་རང་ཚོ་འདོད་པ་རེད་ར། ལགས་སོ། དེ་རིང་ང་དེ་བརྗོད་བྱ་ག་ཚོད་འདུག་གསུམ་བརྗོད་ཡོད་ར། ང་དེ་ཞུ་གི་ཡིན། ལགས་སོ། ཨ་ནི་དང་པོ་དེ་ག་རེ་ཡིན་ལབ་ན། ད་དང་པོ་འགྲོ་ཡིན་ན་ངེད་ཀྱི་བི་ཌི་ཡོ་ཅིག་བཞག་ཡོད་ར་བ། གུ་རུབ་གསུམ་གཞས་འཁྲབ་ཀྱི་འདུག་ལབ་ནས་སྒོར་གཞས་བཞག་ཡོད། ཨ་ནི་གཟིགས་མཁན་མང་པོ་ཨོ་བྱུང་ཤག་ར་བ། ལྟ་འདུག་ར་བ། ཨ་ནི་དང་པོ་ང་ལ་ནམ་རྒྱུན་ང་སྒོར་གཞས་ཡིན་ན་ཞེ་པོ་འཁྲབ་ཤེས་ཀྱི་མེད་ད་ཡ། ཞེ་པོ་ཞེ་པོ་དགའ་བོ་དེ་ནས་མེད། དབྱངས་སྐྱིད་དཔེ་དགའ་བོ་ར་བ། ད་དང་པོ་དབྱངས་སྐྱིད་ཁ་ཅིག་འགྲོ་ལབ་ན་ནམ་རྒྱུན་འགྲོ་གི་མ་རེད་བ། ནམ་རྒྱུན་ཧུམ་ལ་དེ་ལ་འགྲོ་གི་མ་རེད། ག་ལབ་ན། དབྱངས་སྐྱིད་ང་གཉིས་འགྲོ་དང་ང་ཞེ་པོ་ཆགས་ཀྱི་མ་རེད། དང་པོ་དབྱངས་སྐྱིད་ཁ་ཅིག་འགྲོ་ན་དང་པོ་ང་ཚོ་གཞིས་ཆགས་ཁག་ལ་ང་ཚོ་མ་སུ་རི་གི་སློབ་ཟུར་ཚོགས་པ་ཡོད་རེད་བ། སློབ་ཟུར་ཚོགས་པ་ཨེགས་མ་སུ་རི། ད་དེ་ལ་མ་སུ་རི་ལ་འདི་ཡོད་ད། ཨེགས་ནེ་པཱལ་ལ་ཨེགས་མ་སུ་རི་ནེ་པཱལ་ཡོད། ཁོ་ཚོ་འགན་འཛིན་ཅན་བྱེད་དགོས་རེད་བ། དང་པོ་སྔས་མ་ཧོ་ཊེལ་རི་པ་དེ་ང་ཚོ་མཛད་སྒོ་མི་ཚང་མ་བྱེད་རེད་བ། དང་པོ་དེ་ཁ་ལ་རྩིས་ཁྲ་རྩིས་ལེན་བྱེད། ཨ་ནི་གསར་པ་བསྐོས། གསར་པ་བསྐོས་ཚར་རྒྱུ་ནང་ལ་ཡང་པི་རེ་སི་ཌེན་ཊི་སུ་དང་པོ་འདུག་ཝའི་སི་པི་རེ་སི་ཌེན་ཊི་སུ་དང་པོ་འདུག་འོ་འདི་དང་པོ་སྐད་བཤད་ནས་ང་ཚོ་ཁ་ལ་ང་ཕ་གི་འགྲོ་ཁེ་རེད་བ། དབྱངས་སྐྱིད་ནང་གཅིག་པོ་བསྡད་དེ་ཉུང་པོ་ར། ཨ་ནི་མོ་རང་ཕ་ཧུམ་ལ་ལ་ཧུམ་ལ་དེ་ལ་ཨ་ནི་དེང་སང་སྒོར་གཞས་བསླབ་ཀྱི་འདུག་ལགས་སོ། འོ་འདིར་ང་ཡག་དཔེ་ཡག་པོ་རེད་བ། ཡག་པོ་རེད། ཧུམ་ལ་ད་ང་ཚོ་ཧི་མ་ལ་ཡན་གཅིག་པ་ད་རེད། རིགས་རྒྱུད་གཅིག་རེད། དེ་ལ་ད་ཁོང་ཚོ་དེ་ལ་ཡོད་ར། ད་ད་ལྟ་ཧུམ་ལ་ཁྱོད་ཚོ་བས་གཟབ་གཟབ་བྱེད་མི་འདུག་ད་བོད་གཞས་འཁྲབ་སྒོར་གཞས་འཁྲབ། ད་ཧི་མ་ལ་ཡན་གྱི་དབྱངས་སྐྱིད་རྒན་ཧུམ་ལ་རྒན་གྱི་ ཅེ་ལེན་ཇི་ལབ་ཀྱི་འདུག་ད་འོ་ཡ་ད་སྦྱང་དེ་འདུག་ད། དང་པོ་ངས་བི་ཌིའོ་བླུགས་ཡོད་ད་རང་ད་ཡ་དུས་ཚོད་ཡོད་ན་ལྟ་ད་ར་དང་པོ་རང་བླུགས་ཡོད། ཁོ་ཚོ་སྦྱང་གི་འདུག་གཉིས་ཀྱི་ལབ་མཁན་སུ་རེད་ནས་བོད་པ་ཅིག་ལ་ཁོ་རང་ཚོ་གི་རི་ཀུ་ཨེ་སི་ཊི་བྱེད་དོ། ཁམས་པ་ཅུ་ཅུ་ཅིག་སྐྱེ་དམན་ཅིག་འདུག་ཨ་ནི་ཁོ་ཚོ་རི་ཀུ་ཨེ་སི་ཊི་བྱེད་ཨ་ནི་ཁོང་ཚོ་རྟག་པར་ལབ་གི་འདུག་གཟའ་ཉི་མ་གཅིག་པོ་ཁོ་ཚོ་མ་གཞན་པ་ཚང་མ་ལབ་གི་འདུག་རྟག་པར་ལབ་གི་འདུག་སྒོར་གཞས། ད་བསམ་བཏང་ད་ང་ཚོ་གི་ཧི་མ་ལ་ཡན་ལབ་དགོས་རེད། ཁ་ཤས་ཀྱི་ཁ་ལས་ཅིག་མོན་པ་རེད་ཅིག་ལབ་བྱེད་ཀྱི་འདུག་ར། ང་ཚོ་བོད་པ་འདི་ཚོ་དངོས་གནས་ཡིན་ད། ད་དེ་ཚོ་ཁོང་ཚོ་གི་ཧང་སང་ཡོད་ད། སྒོར་གཞས་ད་བོད་པ་འཁྲབ་དེ་ཚོ་ཁོ་རང་ཚོ་བོད་གཞས་བོད་པ་རེད་རྒྱུ་རོ། ད་ཡིན་ནའི་ནག་རི་ད་ཅིག་ཁྱི་ཡོད་རེད། དེ་རང་བཙན་ཤོར་ནས་ཚུར་ལེན་མ་དངོས་གནས་རེད། ད་ངས་གི་འདུག་ལྟ་ན་ནི་ཡོད་རང་དྲང་པོ་ཞིག་ད་ཡང་ཁྱེད་ཚོ་གི་ཡང་ལབ་གི་ར་ཡང་སྐྱབས་གི་ཡང་ཁོ་རང་སྐྱེ་དམན་ཨོམ་ལ་ར་དེ་ཡ་ཡོད་ས་པོར་ཅིག་དེ་ཆེ་མ་རེད། ད་དེ་འདྲའི་ཁྱེད་ཚོ་ཀླད་པ་སྡུག་ཅག་ཁྲ་བས་མ་ད་དངོས་གནས་ད་ང་ཚོ་རིགས་རྒྱུད་གཅིག་པ་ར་ཨ་ཁོ་ངེས་པ་གཅིག་ད་ཡིན་ནའི་ཁོ་ཚོ་རིགས་རྒྱུད་ཁོ་ཚོ་བྱེད་མ་བྱེད་ན་འགྲིག་གོ་ར། ཁོ་ཚོ་ནེ་པ་ལི་ཡིན་ན་འགྲིག་གོ་ར། ནག་རི་ད་ཡོད་ཐོབ་ཐང་ཡོད་ཚང་མ་ཡོད་རེད་ར། མ་བྱེད་འགྲིག་ཡིན་ནའི་ཁོ་ཚོ་གི་ད་ལྟ་ཁ་ཆེ་ཚོ་ཨོ་སྒོར་གཞས་སྦྱང་ཡ་རེད་བ། ཚང་མ་འཛོམས་ནས་སྒོར་གཞས་སྦྱང་རྟག་པ་སྦྱང་རེད་བ། སྒོར་གཞས་སྦྱང་ངས་ཀྱི་ཁྱོད་རང་ཚོ་རུམ་གཅིག་ལ་སྒོར་གཞས་ད་བཞག་ཤོག་དེ་སང་སྒྲ་སྙན་ཡོད་སྒྲ་སྙན། ད་ང་ཚོ་བོད་པ་ལ་དེ་སང་རྒྱ་གར་དང་ནེ་པཱལ་དེ་ངེད་ཀྱི་བོད་པ་དེ་པི་ཡོར་དེ་ངེད་ཀྱི་སྤུ་གུ་དེ་ཚོ་ལ་སྒྲ་སྙན་ལབ་གི་འདུག་སྒྲ་སྙན་སྦྱང་ག་རྒྱུག་པས་ང་ཚོ་བོད་པའི་གི་རོལ་ཆ་རེད། དེ་སྦྱང་དགོས་རེད་ད་དེ་བཏང་མཁན་རྐང་གཅིག་གཉིས་ཡོད་ཀྱི་རེད་མེད་རེད་ལབ་ཡ་མ་རེད། ད་དངོས་གནས་ཨིན་ཊ་རེ་སི་ཊི་ལེན་གྱི་སྐོར་མི་འདུག་ཨ། རྒྱ་གར་དང་དོ་བ་དེ་ཨིན་ཊ་རེ་སི་ཊི་ག་རེ། ཕྱི་རྒྱལ་ལ་རྒྱུག་ཕྱི་རྒྱལ་ལ་རྒྱུག་ཕྱི་རྒྱལ་རྐུབ་ད་རྒྱུག་ཐ་ལིང་འགྲོ་བ་རྒྱུག་དེ་བྱེད། གི་ཊར་སྦྱང་ཨ་ནི་ཨིན་ཇི་གི་པ་ར་པ་ཏི་རྒྱ་ལ་ཀ་ད་ཆུ་ཡས་ཇོ་མ་རེད་ད། དངོས་གནས་རེད་ད། དངོས་གནས་རེད་ད། ཀུན་སྤྱོད་རེད་ད། ད་དེ་དང་ཁོང་ཚོ་གར་ཅིག་ད་དེ་དང་ཡོད་ངེད་ཀྱི་འདི་ངེད་དེ་སྟོན་ཡོད་ར། ཡང་གི་སྤུན་ཀྱག་ཅིག་གི་ཡང་སྒྲ་སྙན་གི་ཀ་ལཱ་སི་སྐོར་བཙུགས་ཡོད་རེད་ར། ཕ་གི་ལ་སྦྱང་མཁན་མང་ཆེ་ལེན་མཁན་ཨིན་ཊ་རེ་སི་ཊི་ལེན་མཁན་ཡོད་ར། ད་གི་སྒྲ་སྙན་ད་འདི་ད་བོད་པའི་གི་རིག་གཞུང་སྦྱང་ལེན་མཁན་མང་ཆེ་ཤེར་པ་ད་རྟ་མང་ཁོང་ཚོ་གི་ཞེ་པོ་ཨིན་ཊ་རེ་སི་ཊི་ལེན་མཁན་ཚོ། དོ་སྣང་བྱས་ནས་ཡོད་སྦྱང་ག་ལས་དངུལ་སྤྲད་དགོས་ར། ད་དུས་ཚོད་བཏོན་ལེན་དགོས་ར། ཁོའི་ཀ་ལཱ་སི་ལ་ད་ལྟ་བོད་པ་གཅིག་སླེབས་མ་སོང་། ཁ་སང་ངེད་ཀྱི་བི་ཌིའོ་གཅིག་སྐད་ཆ་ཁོ་ཨོ་པ་ནིང་སྐབས་སུ་ངས་སྐད་ཆ་ཏག་ཏག་ད་བོད་པ་གཅིག་སླེབས་ཤག་དེ་གི་ངེད་ཀྱི་བི་ཌིའོ་ལྟ་ནས་ངེད་ཀྱི་ཁྱབ་བསྒྲགས་བྱེད་རོགས་ལྟ་ནས་སྤུ་གུ་དེ་ཁྱེར་ནས་སྒྲ་སྙན་བསླབ་རོགས་བྱེད་ལབ་སླེབས་སོང་ལབ་སོང་ར། ཁོ་ང་ལ་ཐུགས་རྗེ་ཆེ་ལབ་ཀྱི་འདུག་ར། དངོས་གནས་ཡག་འོ་འདི་བོད་པ་ད་འདི་བོད་པ་རེད་འདུག་ད་དངོས་གནས་རེད་ད། མང་ཆེ་ཤེར་པ་རྟ་མང་ལབ་ཀྱི་འདུག་ད་དེ་རོལ་ཆ་དེ་ཚོ་སོ་སོ་བོད་པ་གི་གཞུང་དེ་སོ་སོས་མ་སྦྱང་སུས་སྦྱང་། ཁྱེད་ཚོ་གི་ཊར་སྦྱང་དེ་གི་ཊར་སྦྱང་། འོ་འདྲ་མ་འདྲ་བྱས་བསྡད་ཤོག་འོ་འདི་རེད་ད། དངོས་གནས་ཡིན་ད་ངས་བོད་རིགས་སྤུན་ཟླ་ཚོ་ལ། ཡག་པོ་མི་འདུག་ཨ་ཡ། ང་ལ་དངོས་གནས་སོ་སོ་གི་རིག་གཞུང་སྦྱང་ད་ཡ་རིག་གཞུང་བདག་པོ་རྒྱག་དགོས་ར། ད་ང་ཚོས་སོ་སོས་མ་རྒྱག་ན་སུས་རྒྱག་གི་ད། ད་དེ་བ་དལ་ད་ཨིན་ཇི་དེ་ཚོ་གྲྭ་ཆས་གོན་འགྲོ་གི་འདུག་གཞོན་དུས་ཁོང་ཚོ་སྐྱོ་གི་འདུག་ཁུ་ཆུར་ད་དགོན་པ་ལ་མེ་ཌི་ཊེ་ཤན་བྱེད་ས་ལ་ས་ཆ་དུ་བ་ལ་ཡོད་མང་པོ་ཡོད། མེ་ཌི་ཊེ་ཤན་དང་སྒོམ་རྒྱག་ས་ཚང་མ་ཨིན་ཇི་ཚོས་དེར། བོད་པ་ཨིན་ཇི་ཆགས་འདི་ར་གོ་མགོ་སེར་པོ་རུ་བཟོས་ཟིང་འགྲོ་ལངས་ཨིན་ཇི་སྐད་རུ་རྒྱ་གར་བྱེད་ར་ཨིན་ཇི་ཡ་གོ་ཡ་ཚེ་ར་མ་ཚེ་ར་དེ་རྒྱ་ར་ཞིའུ་རྒྱ་ཡོད་དུ་བྱེད་ཡ་བྱ་ཚི་ཏོ་གོ་བྱེད་ཡ་བྱ་དེ་ཡིན་ད། ངས་དངོས་གནས་ཡིན་ད་བོད་རིགས་སྤུན་ཟླ་ཚོ་ལ་དངོས་གནས་རིག་གཞུང་སོ་སོ་བདག་པོ་རྒྱག་བར་རྒྱལ་བ་རིན་པོ་ཆེ་གསུང་གོ་རེད་རེད་བ། རྒྱལ་བ་རིན་པོ་ཆེ་གསུང་གི་ཡོད་རེད། དེ་གང་ལ་སྔས་མ་ནས་ཚགས་པ་རྒན་པ་ཚང་མ་ག་ལ་རིག་གཞུང་བདག་པོ་རྒྱག་ག་རེ་ཡིན་ནའི་མིན་ན་ཁྱོད་མཐའ་མ་དེ་ལ་ཁྱོད་ག་བ་འགྲོ་ནས་འཛམ་གླིང་ཕྱི་ལོགས་ག་བ་འགྲོ་ནས་ཇུ་པི་ཊར་འགྲོ་ནས་ག་བ་འགྲོ་ནས་རེད་བ། བོད་པ་ཁྱོད་རང་དཔེ་ཀོ་ལ་ཡོད་ཨ། བོད་པ་ཡིན་དུས་བོད་པ་རང་གི་བཀོད་བཞག་ཡོད་རེད་མ་གཏོགས་ཐར་ས་ཡོད་མ་རེད། ད་ཁྱོད་ཡོད་ཨ། ག་རེ་རྫིག་པོ་ཆགས་ཁྱོད་ག་རེ་རྫིག་ཏོག་ཅིག་སྐྲ་སེར་པོ་བཟོས་ནས་སྐུ་དམར་པོ་བཟོས་ནས་ག་རེ་ག་རེ་བྱས་ནས་རེད། བོད་པ་ནི་ཁྱོད་རང་བོད་པ་རང་རེད་ད། ཐར་ས་ཡོད་མ་རེད་རོ། ཡང་ཁྱོད་ག་རེ་བྱས་ན་རེད་བ། ཀུན་སྤྱོད་ཡིན་ད། ཨ་ནི་སོ་སོ་གི་རིག་གཞུང་བདག་པོ་རྒྱབ་དངོས་གནས་གལ་ཆེན་པོ་རེད་ད། བཀྲ་ཤིས་བདེ་ལེགས། ད་ཡང་ག་རླུང་མ་ཟ་མ་དེ་རིང་ང་རང་བསམ་ཚུལ་རེད་ད། ཡང་ངས་ཀྱི་ཞེ་པོ་ང་ཁེ་བོ་ལ་འོ་མ་རེད་བསམ་ཚུལ་ཡིན་ད། ང་བོད་པ་བྱོས་ར། Being a Tibetan, pure Tibetan. ང་གཙང་མ་གཙང་རྐྱང་བོད་ནས་སླེབས་ཀྱི་ཡིན་ག་དུས་ལབ་ཀྱི་འདུག་ར་བ། ལབ་ཀྱི་ཡོད་ར་བ། འདི་རེད་ད། སོ་སོའི་ལུང་པ་སོ་སོའི་བདག་པོ་མ་རྒྱག་ན་རྒྱ་མི་སོ་པ་བདག་པོ་རྒྱག་གི་མ་རེད། ངས་ག་དུས་ལབ་ཀྱི་འདུག་ར་བ། བཀྲ་ཤིས་བདེ་ལེགས། ད་དེ་སྐད་ཆ་དེ་མེད་ད། ནང་ང་སྣང་བ་ཅིག་ག་རེ་ཕྱིན་མ་སོང་ལབ་ན། ད་དེ་ང་འདི་ཡིན་ད། བལ་ཡུལ་དེ་བཞུགས་མཁན་བོད་རིགས་རྣམ་པ་ལ་ཡིན་ད་ར། བོད་རིགས་སྤུན་ཟླ་རྣམ་པ་ལ་ཡིན་ད་ར་བ། ཁྱོད་ཚོ་ངས་དང་པོ་ལྟ་ཡིན་ར་བ། དང་པོ་ང་ག་འདྲ་ཡིན་ན་ནམ་རྒྱུན་ང་སྒོར་གཞས་ཡིན་ནས་ཞུ་ཞུ་ལྟ་ལྟ་བྱེད་ཀྱི་ཡོད་ར་བ། དང་པོ་གཅིག་འགྲོ་ཡིན། དང་པོ་ག་ལ་ན་ང་ད་ང་ཚོ་མི་ཊིང་ཚར་ད་མ་སུ་རི་གི་ཨེགས་ཚར་བ་བྱས། ང་དབྱངས་སྐྱིད་ལེན་ག་འགྲོ་ར་བ། དབྱངས་སྐྱིད་ལེན་ག་ཆུ་ཚོད་6པ་འདི་མ་བྱས། ཨ་ནི་ཁོང་ཚོ་ཧོམ་ལ་དེར་ཁོང་ཚོ་སྦྱངས་ཏེ་ཁོང་ཚོ་དངོས་གནས་ཡག་པོ་ར་བ། དོ་བ་དེ་ཨ་ནི་བོད་པ་ལབ་རྟག་པར་སྦྱང་གི་ར་བ། སྒོར་གཞས་ཨིན་ཊ་རེ་སི་ཊི་ར་བ། ཁོང་ཚོ་གུ་རུབ་ཏུ་གས་ལ་ཡ་ཡོད་མ་རེད། ཁོ་རང་ཚོ་ཧོམ་ལ་གི་སྦྱང་གོ་ར་བ། ཧི་མ་ལ་ཡན་མི་དེ་ཚོ་སྦྱང་གི་ཡོད་རེད། དེ་ནས་མ་གཅིག་འགྲོ་ཡིན། ང་ཚོ་མ་ད་སྦག་སྦག་དང་མ་སླེབས་གོ་ར། འདི་དུས་དེ་ལ་ཏིང་ཅི་ལུའི་ཅོག་ལ་ཡང་འཁྲབ་ས་ཅིག་ཡོད་རེད། དེ་ལ་བོད་པ་དེ་འཁྲབ་དེ་ཤི། དེ་ལ་བོད་པ་ཞེ་དྲག་མི་འདུག་འཁྲབ་དེ་ཤི་ལྟ་ངན་འོང་གི་འདུག་ར། ཡག་པོ་རེད་ར་འཁྲབ་ར། དེ་ནས་མི་ཞིག་ལ་ཨུ་ད་པ་ལ་ལས་འདུག་ས་ར། ཨ་ནི་ང་གཉིས་གཅིག་ལྟ་ར་ཨུ་ད་པ་ལ་གཅིག་འགྲོ་ཡིན། ཨུ་ད་པ་ལ་དངོས་གནས་དཔེ་ས་ཆ་ཆེན་པོ་ཡོད་ར། ད་ཡག་པོ་ར་བོད་པ་ཚོ། ཨུ་ད་པ་ལ་འཁྲབ་དེ་ཤི། ད་འཁྲབ་ན་ཡག་པོ་རེད་ད། ད་ངས་གོ་བོ་ངོ་ཅོག་དཀའ་ངལ་ག་རེ་འདུག་ལབ་ན་ངས་ཁྱོད་ཚོ་འདི་ཡིན་ད་ར། འདི་ང་རང་བསམ་ཚུལ་རེད་ད། ཡང་ཁྱོད་རང་ཚོ་འདོད་པ་ཡོད། ཁྱོད་རང་ཚོ་ག་རེ་བསམ་ན་བསམ་རེད་མ་འདུག་ར། ད་བསམ་སྟངས་ད། བལ་ཡུལ་ལ་ཡོད་བོད་པ་ག་ཚོད་ཡོད། རྡ་རམ་ས་ལ་ལས་ཉུང་བ་ཡོད་ར། རྡ་རམ་ས་ལ་བོད་པ་མི་འབོར་ག་ཚོད་ཡོད། འདི་ལས་ཉུང་བ་ཡོད་ར་བ། ད་ང་ཚོ་གར་འདི་གར་སྟོན་གོ་ར། ད་ངས་དང་པོ་ངས་བཞག་ཡ་བི་ཌི་ཡོ་འདི་ལ་ད་གུ་རུབ་གསུམ་འདུག་ལབ་དུས་ག་ད་གུ་རུབ་གཅིག་ད་འབྲེལ་བ་ཡོད་མ་ཁོང་ཚོ་སྦྱང་གི་ཡོད་ར། གཉིས། ག་ཅི་ནས་ཁྱོད་ཚོ་ད་གཟའ་གཅིག་པ་གཅིག་རྐྱང་ལ་ག་རེ་བྱས་ནས་ཁ་ཁ་བྱེད་དགོས། ང་ཚོ་བོད་རིགས་སྤུན་ཟླ་གཅིག་པ་མ་རེད། ཁྱོད་ཚོ་ག་རེ་བྱས་ནས་བྱེད་དགོས་ཁ་ཁ། ཀུ་ཅོ་དང་འབྲེལ་བ་ག་ཅི་ཁ་ཁ་ག་ཅི་བྱེད་དགོས། བོད་པ་གཅིག་པ་ར། བོད་པ་གཅིག་པ་ར། སྒོར་གཞས་འཁྲབ་ན་གཅིག་པ་ར། ད་ཁྱོད་ཚོ་ཕ་ཡུལ་གཅིག་པ་ལ་ངས་ལབ་ས་ང་ཚོ་དཔེ་ནོར། ད་ང་ཚོ་དེ་བསམ་བློ་ཆུང་ཆུང་མ་བྱེད་ཨ། སྡོད་དེ་སྡོད་མེད་དབུས་གཙང་ལ་ཞུ་བ། ངས་མ་ཡ་ང་སྡོད་དེ་ང་སྡོད་མ་ང་ཁམས་པ་ང་ཨ་མདོ། Don't do this, okay? ད་ང་ཚོ་ཕ་ཡུལ་ངས་ད་ང་རང་ཕ་ཡུལ་འདི་གོ་ར། ངས་ཕ་ཡུལ་ཁྱོད་ཚོ་ལབ་ཡོད། ད་ཁྱོད་ཚོ་ག་རེ་ཚོགས་པ་ཚོགས་པ་ལ་ག་རེ་ལབ་གོ། ཨོ་ལེ། ཁྱོད་ཚོ་ལས་ཆེ་དང་པོ་ང་ཚོ་ཕ་ཡུལ་སྒོར་གཞས་སླེབས་ས་ཟིན་པ། ད་ལྟ་སླེབས་ནས་ཞེ་དྲག་མེད་ནས་ཨེ་འདྲས་བྱེད་འགོ་ཚུགས་ས་ན་ག་རེ་བྱེད་གི། ཅུང་མ་སྡོད་སྡོད་ཀྱི་སྒོར་གཞས་ཅིག་ཟ་ཁ་ཁ་ཅིག་སྡོད་མེད་ཅིག་ཁ་ཁ་ཅིག་ཀོང་པོ་ཅིག་ཡིན་ལམ་ཕ་གི་ཅིག་ཡིན་ཨ་མདོ་ཅིག་ཡིན་ལམ། འདིར་ག་རེ་ཆགས་ས་ང་ཚོ་རྒྱ་མི་གི་ང་ཚོ་གི་གནས་ཡུལ་སྐོར་ང་ཚོ་ཁ་ཁ་བཟོས་ཆེ་བ། ཁྱོད་ཚོ་གི་སོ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 ་གི་ད་ལྟ་ཐོབ་ཐང་ཡོད་ནས་སོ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 ་གི་ཁ་ཁ་བཟོ་གི་འདུག་རྡོག་རྩ་རྒྱལ་བ་རིན་པོ་ཆེ་གསུངས་རྡོག་རྩ་གཅིག་སྒྲིལ་བྱེད་ལབ་དུས་ཙམ་པ་འདི་ལབ་དགོས་མ་རེད། ད་འདི་ཡིན་གཅིག་མིན་གཅིག་ཚང་མ་མཐུན་ཡས་ལ་ཡ་སྒོར་གཞས་ལས་ག་རེ་ཚང་མ་རྡོག་རྩ་གཅིག་སྒྲིལ་ཚང་མ་མཉམ་དུ་མདོ་སྟོད་སྟོད་སྨད་དབུས་གཙང་མེད་ཚོགས་པ་ཚོགས་པ་མེད་པ་ཅིག་ཚང་མ་མཉམ་དུ་འཁྲབ་ན་ཨ་ནི་བོད་པ་ལ་ནི་རྡོག་རྩ་གཅིག་སྒྲིལ་བྱེད་ལབ་དགོས་རེད་མ་གཏོགས། ཨ་ནི་ཁྱོད་ཚོ་ད་ལྟ་ནས་ད་གུ་རུབ་གཉིས་བཟོས་སོང་ཨ། ད་ལྟ་བསྟན་ཆོས་ལུགས་ཀྱི་དེ་གཅིག་བྱས་ཨུ་ཏ་པ་ལ་ཅིག་གཞན་པ་ཅིག་གི་ཕ་གི་ཟེར་ངེད་ཅིག་ཡིན་ལ་ཅིག་དེ་ཅི་ནི་ཁ་ཁ་ཆག་གོ་ར་གོ། ད་ལྟ་རང་བཙན་ཡོད་མ་ཁྱོད་ཚོ་བྱས་སྔ་དྲགས་འདུག་ད་དཔེ་གོ་ལ་ཨར་གི་ཏིས་དེ་གི་དཀོན་མཆོག་རེད་ད། ངའི་ཚོགས་པ་འདི་ངའི་ཚོགས་པ་འདི། དཀོན་མཆོག་ཡིན་ད། ངས་ཁོ་བོད་མི་ད་ང་རང་བོད་པ་ཞིག་ཡིན་ལབ་གོ་ར། ད་སེམས་པ་སྐྱོ་པོ་འདུག་ད་ཁྱོད་ཚོ་ག་རེ་ཨེ་ཅིག་གོ་ར་དེ་འདྲས། དཔེ་གོ་ལ་རང་བཙན་ཡོད་མ་རེད་ད་ཅིག་གི་ཡོད་ད་འདི་ག་ད་འདོད་ཨེ་འདྲས་ཡེ་ཅི་རེད་ཅིག་གོ་ར། ང་དེ་ཚང་ཅིག་ཡིན། ང་དེ་གླིང་ཅིག་ཡིན། ང་རྒྱལ་པོའི་རིགས་རྒྱུད་ཡིན། སྐྱག་པའི་རིགས་རྒྱུད། རྒྱལ་བ་རིན་པོ་ཆེ་བཀའ་དྲིན་ད་ན་ངས་ག་དུས་ལབ་ཐུབ་འདུག་ར། ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་ད། དཀོན་མཆོག་ཡིན་ད་ར། ཨ་ནི་རྡོག་རྩ་གཅིག་སྒྲིལ་བྱེད་ཆོ་མི་འདུག་ཨ་ནི་ཁ་ཁ་ཁ་རོ་ཆེ་ཁ་ཆེ་ཅིག་གར་བོད་པ་གཅིག་པ་རེད། ཁྱོད་ར་ལྟ་ལ་དམ་ས་ལ་དོ་བ་ལ་ལྷག་དཀར་འཁྲབ་དུས་གཟའ་ལྷག་པ་འཁྲབ་དགོས་རེད། ཁོང་ཚོ་གཙུག་ལག་ཁང་གི་མདུན་དེ་འཁྲབ་གི་འདུག་ཨ། ངས་མ། ཚང་མ་བོད་པ་ཚང་མ་ཉི་མ་གཅིག་ལ་དེར་འདུ་བས། ང་ཚོགས་པ་ཚོགས་པ་ལ་འདུ་བས། ཁོང་ཚོ་གཅིག་འཁྲབ་ན་རྡོག་རྡོག་གཅིག་འཁྲབ་གི་འདུག་དེ་ན་སྡོད་དུས་གཅིག་པ་ང་ཚོགས་པ་ལ་འདུ་བས། གཙུག་ལག་ཁང་མདུན་དེ་འཁྲབ་དུས་ན་ཁོ་ཚང་མ་གཟའ་ལྷག་པ་ཧུར་ཐག་བར་ཐག་ཚང་མ་གས་མེད་པ་མཉམ་དུ་འཁྲབ་གི་འདུག་ཨ། དང་ཤོས་དེ་དམ་ས་ལ་ནི་འགོ་ཚུགས་ཡོད་ཙང་ག་འདྲ་ཡག་པོ་འཁྲབ་གི་འདུག་སྙིང་རྗེ་པོ་འདུག་ཨ། ཚོགས་པ་དང་གས་མེད་སྐྱོ་རོ་ཅི། ཨོ་ཀེ། ཨ་ནི་མེ་ནི་སུ་ཊ་ཨ་རི་འདུག་ཨ། ད་ཁོ་ཚོ་ཁོ་རང་ཚོ་གུང་སེང་སྐབས་སུ་དུས་ཚོད་བཏོན་ནས་ད་ཡིན་ནའི་ཡིན་ནའི་བྱེད་ཀྱི་འདུག་ཨ། ཉི་མ་གཅིག་ལ་ཁ་ཁ་ཁ་བཟོས་དེ་ནི་འདུག་ཨེ། ད་ལྟ་བྱེད་ཀྱི་དེ་ཚང་མ་བྱེད་ཀྱི་འདུག་ཨ། ཁ་ཁ་བྱེད་ཀྱི་འདུག་ཨེ། དཀོན་མཆོག་ཡིན་ད། ང་ཚོ་ད་དེ་ད་དཀོན་མཆོག་རེད་ད། ཨ་ནི་མ་རེད་ད། བལ་ཡུལ་ང་རང་ཚོ་བལ་ཡུལ་མིང་དོ་ཉུང་མ་བཟོས། ཁྱོད་རང་ཚོ་བསམ་པ་ཨ་ཚོགས་པ་ཚོགས་པ་བྱས་ན་མིང་རྫིག་པོ་རུ་མཐོང་གི་རེད་བསམ། ཆོས་ཡུ་ནི་ཊི་མེད་རྒྱུ། རྡོག་རྩ་གཅིག་སྒྲིལ་མེད་རྒྱུ། ཨ་ནི་འདི་གང་ལ་ཁ་ཁ་བཟོ་དགོས་ར། ཨོ་ཀེ། སོ་སོ་སོ་སེམས་པ་ལ་ད་ཕར་ཚུར་རླུང་ཟ་ཡ་བྱོས་ར། ཁོང་ཚོ་གི་ཚོགས་པ་དེ་ཆེ་ཆེ་དེ་ཨ་རླུང་བྱེད་ཨ་རྒྱ་རེད་རྒྱ་ཨ་ཉི་མ་གཅིག་སེ་རེ་སྐོར་ཟིག་ར། ཨ་འདི་བྱེད་གོ་ཡ། ཨུ་ཐ་པ་ལ་ལ་འཛོམས་ན་ཚང་མ་འཛོམས་ད། ཁྱོད་རང་ཚོ་ཚོགས་པ་ཚོགས་པ་མིང་གཅིག་ཁྱོད་རང་གཉིས་ཚོགས་པ་རྒྱ་རེ་ཡིན་ན་ཟུར་ལ་རྒྱ་རེ་རྒྱ། ཨ་འདི་མ་བྱེད། ཨ་འདི་བོད་པ་ཁ་ཁ་བཟོ་ཡ་ཅིག་འདུག་ཨ། འདི་རྒྱ་མི་གི་ལས་ཀ་རེད་ད། རྒྱ་མི་གི་ཨ་འདི་བྱེད་ཀྱི་ཡོད་ར། ང་ཚོ་གཏོར་ཡ་ཅིག་འདུག་དུས་དེ་དུས་མེད་དབུས་གཙང་ནང་ཁ་ར་ཤ་ག་དུས་ཨིན་ཇི་གི་སྔས་མ་རྒྱ་གར་ལ་ཆེ་ར་བ་divide and rule ལབ་ཡ་ཅིག་འདུག་ཨ། ཧིན་དུ་མུས་ལིམ་ཁོ་ཨིན་ཇི་དེ་ཚོ་ཁོང་ཚོ་རང་བཙན་སྤྲད་ནས་ཡར་འགྲོ་ནས་ཡག་ག་བྱས་ཡོད་མ་རེད་ད། divide and rule ལབ་ནས་ཅིག་བཟོས། སྤྱང་པོ་ཤོད། ཧིན་དུ་མུས་ལིམ་བར་དཀྲུག་ཤིང་བརྒྱབ། རང་བཙན་སྤྲད། རྒྱ་གར་ག་ད་ཤོད་ར་ཁོ་ཁོང་ཚོ་གི་ཁོ་རང་ཚོ་པོ་ལི་སི་ལབ་དགོས་རེད། སྲིད་ཇུས་ཅིག་divide and rule ལབ་ནས་ཅིག་བཏང་ནས་ལོག་འགྲོ། ད་ཁོ་ཚོ་ཕར་འགྲོ་ཟེར་ནས་ད་རྒྱ་གར་ག་ཚོད་རྒྱ་རེ་རྒྱ་དེར་རང་བཙན་རང་གནས་རེད་ད། ང་ཧིན་དུ་ཡིན། ང་མུས་ལིམ་ཡིན། རྒྱ་རེ་རྒྱབ་སེ་རེ་ཀོ་རེ་ག་ཚོད་རྙོག་དྲ་ག་ཚོད་ཆགས། ཨ་འདི་ནས་རྒྱ་གར་དང་པ་ཀི་སི་ཐན་གྷན་དྷི་ཇི་པ་ཀི་སི་ཐན་ཁ་ཁ་སྤྲད་ཁྱེར་བ། དེ་ལ་divide and rule ལབ་དགོས་རེད། དེ་ངས་ཚོ་ད་མགོ་མ་ཚོས་མ་གཏོགས་ཁྱོད་ཚོ་ཡ་ད་དུས་ལ་དུས་ཆག་གོ་ར་ད། ད་ངས་རྡོག་རྡོག་སྔས་མ་ཆེན་པོ་རེད་ད། ད་ང་ཚོ་སྐད་ཆ་རྡོག་རྡོག་འདི་རེད་དོ། ཁྱོད་ཚོ་གི་divide བྱེད་try བྱེད་ཀྱི་འདུག་ང་འདི་ཡིན། ང་འདི་ཡིན། ང་འདི་འདི་ཡིན། དེ་མིན། Don't do this. དངོས་གནས་ཡིན་ད། ངའི་གུས་པ་དངོས་ཕྱོགས་ཡ་མཁས་པོ་ཞེ་པོ་མེད་ད་ཡ། དངོས་གནས་ཡིན་ད། འདི་འདྲ་བྱེད་ཡ་ཡ་མ་རེད་ད། ངའི་གི་བལ་ཡུལ་བཞུགས་མཁན་རྣམ་པ་ཚང་མ་ཡིན་ད། ཁྱོད་རང་ཚོ་ག་ན་ང་ཚོ་བོད་རིགས་སྤུན་ཟླ་འདི་གང་དཔེ་གོ་ཨ་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་ད་ལྟ་ནེ་པཱལ་གཞུང་ང་ཚོ་གཏོང་ཡག་པོ་བྱས་ད། ཐོབ་ཐང་སྤྲད་ད། དེ་ལ་ང་ཚོ་ལ་ནག་རིག་ལྟ་མེད་ནས་ཁ་ཤས་ལ་ཤུ་གུ་གས་སྐུ་ཞིག་མེད་ནས་ཚོང་ཁང་གྲོགས་སེམས་སྐྱིད་པོ་ཅིག་ཧ་གོ་བསྡད་འདུག་ཨ། རྒྱ་གར་གཞུང་གི་ནེ་པཱལ་གཞུང་གི་ཧ་གོ་རེད་ད། བོད་པ་ཁ་ཤས་ལ་ཤུ་གུ་ཡོད་མ་རེད། གས་ཡོད་མ་རེད། ད་འདོད་བཞག་གོ་རེད། སུའི་གདོང་ལ་རེད། ངས་ཀྱི་ཐ་མ་དེ་ལ་ད་སུའི་ཞལ་རས་ཟིན་ནས་རྒྱལ་བ་རིན་པོ་ཆེ་ཞལ་རས་ཟིན་བསྡད་གོ་རེད་ད། གི་བཞག་གོ་རེད་ད། ཁྱོད་རང་ཚོ་བསམ་པ་ཁྱོད་ཚོ་གི་དུས་དུས་ཀྱི་ཨ་ཕ་ཨ་མ་ཁྱོད་རང་ཚོ་ཚོགས་པ་དང་སུ་རྒྱལ་པོ་ག་རེ་ཡོད་ན་འདི་ཚོ་གི་སུ་གཅིག་གི་གདོང་ལྟ་བ་མ་རེད་ད། རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་རེད་ད། ཁྱོད་ཚོ་ཡོད་ཨ། ཁྱོད་ཚོ་འདི་ནང་ལོགས་དེ་ལ་འདི་ཐོབ་ཐང་རག་ཚང་མ་རག་ཨ་ནི་ཁྱོད་ཚོ་གི་ཌི་ཝའིཌ་བྱེད་ཡས་ད་ཁ་ཁ་བཟོ་ཡས་ད་འདི་མ་བྱེད་རོགས་བྱེད་ལ་བ། ད་ལྟ་སྒོར་གཞས་ནི་ཆུང་ཆུང་ཅིག་རེད་ད། ཨ་ནི་འདུག་འགོ་ཚུགས་ར། ཨ་ནི་ཁྱོད་ཚོ་ཕར་ཅིག་ཨེ་འདྲས་ཅིག་ཨེ་འདྲས། ང་སྡོད་དེ་སྡོད་མེད་ལ་ཡ་མ་ར། ཨ་ནི་ང་ཚོ་དེ་སྒོར་གཞས་འཁྲབ་དུས་ཙམ་པ་ང་པ་རུ་ཅིག་ལ་གོ་སོང་། ཨ་ནི་ཡ་མི་ང་གྲོགས་པོ་ངོ་ཤེས་པ་ཡོད་ར། ད་ང་བལ་ཡུལ་བསྡད་གོ་ར། ཨམ་ཅོག་ཡོད་ར། ཨ་ནི་གོ་གི་འདུག་ཨ་ནི་ཧི་མ་ལ་ཡན་གྱི་མི་དེ་ཚོ་ཡོད་ར། ད་གྲོལ་པོ་ཧི་མ་ལ་ཡན་མང་པོ་ར། གྲོལ་པོ། མུ་སི་ཏང་ད་ཧུལ་མ་ཧུམ་ལ་ལ་ཡ་ད་མང་པོ་ཅིག་ཁོང་ཚོ་སྒོར་གཞས་འཁྲབ་པ་འགྲོ་དུས། ཧི་མ་ལ་ཡན་ཡོང་ཆོག་གི་མ་རེད་ལ་ཡ་ད་དེ་འདྲའི་ག་འདྲས་རེད། ཁྱོད་ཚོ་ལབ་འདུག་ཨ་ལ། ང་གོ་སོང་ད་ལབ་འདུག་ཨ་འདྲས། ཧི་མ་ལ་ཡན་ཡོང་ཆོག་གི་མ། ཁོང་ཚོ་སྙིང་རྗེ། ད་ང་ཚོ་བོད་རིགས་གཅིག་པ་ཡིན། ང་བོད་རིགས་ང་ཚོ་བོད་རིགས་གཅིག་རེད་བསམ་སྙིང་རྗེ་སེམས་ཤུགས་ཅན་ཆུ་བ་འགྲོ་ཁོང་ཀླད་ཀ་ཁྲག་པ་ཀླད་ཀ་ཅན་ཟེར། ཨེན་ཊི་མ་སྤྲད་ཅོ། ཧི་མ་ལ་ཡན་ཡོང་ཆོག་གི་མ་རེད་ལ། ཁྱོད་ཚོ་བསམ་བློ་བཏང་ད། ད་ལྟ་ང་ཚོ་ངས་འདི་ངའི་བི་ཌིའོ་མང་པོ་བཟོ་གི་ད་ངས་ལབ་ཡིན་ད། ང་ཚོ་ད་ལྟ་འདི་ལ་པུ་ལིས་ཀྱི་བཞག་ཡ་དང་ནེ་པཱལ་གཞུང་བཞག་ཡ་དང་གཅིག་ད་རྒྱལ་བ་རིན་པོ་ཆེ་སྤྲོབ་རེད། ཨ་ནི་འདི་ང་ལ་མིང་ཅིག་ད་ལྟ་བའུ་ད་དེ་ལ་བོད་པ་ཚང་མ་སྐྱིད་པོ་ཧ་ཧུ་བསྡད་དེ་ཧི་མ་ལ་ཡན་འདི་ཚོ་བཀའ་དྲིན་རེད་ལབ་གི་ཡོད་རེད་ད། དེ་ཁྱོད་རང་ཚོ་སྐོར་ར་རྒྱག་ན་ཧ་མ་གོ་ན་ལྟ་ར། ཁྱོད་ད་ལྟ་ཚོང་རྒྱག་ཁོ་ཚོ་ག་ལ་བོད་རིགས་སྤུན་ཟླ་ང་ཚོ་ནི་ཨོ་ཀེ་སི་ཊི་ཛན་ད་ནག་རི་ད་ཡོད། ནེ་པཱལ་སི་ཊི་ཛན་ཡིན་ནའི་ཁོང་ཚོ་གིས་ང་ཚོ་ལ་སཔོར་ཊི་བྱེད་ཀྱི་ཡོད་རེད་ད། གཡས་གཡོན་ལ་དཔོན་པོ་ཡོད་རེད། ཁོང་ཚོ་མི་ག་ཚོད་རེད་རེད་བ། གྲོགས་པོ་དང་ཚང་མ་ང་ཚོ་བོད་རིགས་སྤུན་ཟླ་བོད་རིགས་གཅིག་རེད། ད་ཁོང་ཚོ་སྙིང་རྗེ་བོད་པ་གཅིག་རེད། ཡིན་ནའི་ང་ཚོ་གིས་རོགས་པ་བྱེད་ཀྱི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། འདི་བཞིན་དེ་རང་རོགས་པ་ཁ་ཤས་བྱེད་ཀྱི་ཡོད་རེད། ཁ་ཤས་བོད་པ་ཁ་ཤས་ད་ང་འདྲ་བོ་རེད་བ། ང་ཡང་ཧུམ་ལ་མཉམ་ཆང་ས་རྒྱག་རེད། བོད་པ་ད་ངའི་གཡས་གཡོན་མཐོང་གི་འདུག་ངའི་རོགས་པ་ཁ་ཤས་ཀྱིས་ནེ་པཱལ་མཉམ་ཆང་ས་རྒྱག་ཤག་ཁ་ཤས་ཀྱིས་མུ་སང་མཉམ་ཆང་ཁ་ཤས་ཀྱིས་གྲོགས་པོ་མཉམ་ཆང་བོད་པ་མང་ཆེ་ནི་རྒྱག་འདུག་བ། ཁོང་ཚོ་གིས་སཔོར་ཊི་བྱེད་ནས་ཡོད་ཨ། འདི་ནི་ང་ཚོ་ལྷོད་ལྷོད་རེད་ད། འོ་འདི་ལ་ཡ་མ་ད་ཀེ་ཁྱོད་ཚོ་དེ་ཡོང་བྱུང་མ་རེད་ད་ལ་ཡ་ད། སྒོར་གཞས་འདྲ་ད་ལ་ཧི་མ་ལ་ཡན་ཨེན་ཊི་ཡོད་མ་ལ་ག་ལ་གོ་སོ་སོ་པེ་གོ་ཨར་ཀེ་སོ་སོ་མི་ལུང་པ་ད་དེ་འདྲ་ལ་ཡ་ད་ཧམ་པ་ཚ་ར་མ་ཟེར་བས། ཀུན་སྤྱོད་རེད་ད། ད་སོ་སོ་བསྡད་ཚོ་མི་འདུག་ཡོད་ས་ཆ་ཡོད་མ་རེད་ད། ང་ཚོ་ཀུན་སྤྱོད་བོད་པ་དེ་ཚོ་ང་ཚོ་དྲན་པ་བརྗེད་འགྲོ་གི་འདུག་ད། དེང་སང་ང་ཚོ་རྒྱ་གར་ལ་དེ་ངས་ཁ་ཤས་དྲན་པ་བརྗེད་འགྲོ་གི་འདུག་རྒྱ་གར་ལ་བཀའ་བཀྱོན་བཏང་ད་ཨོ་ཊོ་བ་ལ་དོང་རྒྱ་ཞུ་ཡ་ད། ག་རི་སྤྲད་ད་དེ་ཚོ་ཡོད། རྒྱ་གར་ལ་ངས་ལབ་ཀྱི་ཡིན་ད་ར། ལྡི་ལི་ལ་དེ་དུས་ངས་མང་པོ་མཐོང་སོང་ར། མི་ལ་བརྙས་བཅོས་བཤད། མི་ཕར་ཚུར་སི་ཊི་ཛན་ད་སོ་སོ་ཨར་རེད། ད་འདི་གཟིགས་རྟོག་པོ་བྱས་བྱས་པེ་ཤ་དེ་རག་ར། ཁ་འདྲ་མ་འདྲ་ག་ལ་ལས་མ་རེད་ད། ཁོ་ཚོ་ཉི་མ་གཅིག་ཡར་ལངས་དོང་རྒྱ་ཞུས་ན་ང་ཚོ་པི་རེད་ད། པི་ན་རྫོགས་རེད་ད། ང་ཚོ་པེ་གོ་ཨར་རེད་པ། ད་ལྟ་ང་ཚོ་འདི་བསྡད་ད་ལྟ་ཚང་མ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཞེ་རེ་ཟིན་ནས་མི་བསྡད་གོ་རེད་ད། རྒྱ་གར་དང་ནེ་པཱལ་རེད་བ། དེ་བྱས་ནས་སོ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 ་ག་དུས་ནས་པེ་ཤ་གཅིག་རག་ན་རྫིག་པོ་ཆགས་ན་ཀ་རུ་པ། རྒྱལ་བ་རིན་པོ་ཆེ་ཞེ་རེ་དེ་དྲན་པ་གསོས་དེ་མ་འདུག་དངོས་གནས་རེད་ད། རྒྱལ་བ་རིན་པོ་ཆེ་བཀའ་དྲིན་ད་ལྟ་ང་ཚོ་བོད་པ་ཚང་མ་ཡག་པོ་ཧ་ཧོ་བསྡད། ཕྱི་རྒྱལ་ག་པར་བསྡད་ད་ཇུ་པི་ཊར་ག་པར་བསྡད་ནས་རེད་ད། རྒྱལ་བ་རིན་པོ་ཆེ་བཀའ་དྲིན་རང་རེད་ད། འདི་བཅས་མ་བྱས་མ་འདུག་དངུལ་ཏི་ས་དང་ཕི་རེ་དང་གནམ་ལ་ཕི་རེ་དང་ང་ཨེ་ལོན་མཱསྐ་ཡིན་པ་དང་ཨ་རི་གི་ཌོ་ནལ་ཊམ་གྱི་སྤུན་ཀྱག་ཡིན་མ་བསམ་མ་འདུག་བས། ད་ལྟ་ང་ཚོ་པེ་ཀོ་ད་ཟུབ་རྒྱུར་ད་ཨར་དེ། ཀུན་སྤྱོད་རེད་ད། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་རེད་ད། དེ་ཡིན་ད། ལགས་སོ། བཀྲ་ཤིས་བདེ་ལེགས། ཨོ་ཀེ། དགོངས་མ་ཚོམ་ཤག་ཧོ་མགྱོགས་ཡོད་ཟེར་ར། ཨོ་མ་བཏང་རོགས་གྱིས། ལགས་སོ། ད་ད་ག་རང་ཡིན། ད་ཉིན་སང་ཉིན་ཆགས་ས་དང་ང་རང་དུས་ཚོད་ཡོད་ཨ་གོ་མ་ཟེར། ལགས་སོ། ཨ་ནི་དགོངས་མ་ཚོམ་ཅིག་སྐད་ཆ་ཏིས་ཕ་རུ་ལ་རྩུབ་པོ་འགྲོ་དང་ནག་པོ་འགྲོ་དོན་ཡོད་ན་དགོངས་མ་ཚོམ་ཅིག་རེད་བ། འདི་གོ་པོ་དཀོན་མཆོག་གི་ང་རང་གི་ད་ཡུ་ཊུབ་ཅིག་ཡོད་རེད། ང་རང་བསམ་ཚུལ་ཅིག་ཞུ་གོ་བར་ད་ར་ཡ། བརྒྱ་ཆ་100་འགྲིག་རེད་ལབ་གོ་མ་ད། ངས་ལབ་རྒྱུ་ཚང་མ་འགྲིག་རེད་ལབ་གོ་མ་ད། མི་སོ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 ་རེད་བ། ག་རེ་བཤད་རེད། ང་ཡུ་ཊུབ་ཅིག་ནི་ངས་བཤད་བསྡད་ཡོད་རེད་བ། ལགས་སོ། ཨ་ནི་ད་ག་རང་ཡིན། ཨ་ནི་ཚང་མ་དགའ་དགའ་སྤྲོ་སྤྲོ་ཅིག་ཞུ་རོགས་གྱིས། སྐྱིད་པོ་ཅིག་ཞུ་རོགས་གྱིས། ཨ་ནི་ག་དུས་ནས་ངས་ལབ་ཀྱི་འདུག་ད་ལྟ་གཞས་ཤིག་ཐོན་འདུག་ཨ། དེ་ང་ཁ་ཚིག་ལ་ལྟ་ཡིན། གཞས་དེ་ག་རེ་ཅོ་ཅོ་དེ་བཏང་འདུག་སྐྱིད་པོ་བཏང་ན་ཁེ་བཟང་རེད། སྐྱིད་པོ་མ་བཏང་ན་སྡུག་གྱོང་རེད། ན་ད་གཞས་དེ་འོ་དེ་སྐད་ཆ་ཚོ་ག་སྐྱིད་པོ་བཏང་ན་ཁེ་བཟང་རེད། ངས་ཁོ་ཚོས་སྐྱིད་པོ་བཏང་ན་ཁེ་བཟང་རེད་ལབ་གཞས་ཟེར། ད་ང་ཡང་ནེག་སི་ཅིག་བཟོ་དགོས་ཟེར། སྐྱིད་པོ་མ་བཏང་ན་སྡུག་གྱོང་རེད་ལབ་ནས་གཞས་ཅིག་བཟོ་དགོས་ཟེར། ད་ཁོ་ཚོས་ཡོད་སྐྱིད་པོ་བཏང་ན་ཁེ་བཟང་རེད་ལབ་བཟོས་ཚར་འདུག་ད་གཞས་ཡག་པོ་རུ་བཟོས་ཤག་ན་རོ་ཆིན། རོ་ཨ་ནི་སྐྱིད་པོ་བཏང་དགོས་རེད། སྐྱིད་པོ་བཏང་ལ་རྟག་པ་བཏང་ལ་འོ་མ་རེད་ད། ཡིན་ནའི་ག་དུས་ནས་ཁོ་ཚོ་གཞས་དེ་ཉན་ད་ར། ད་གཞས་ཤིག་འདུག་ཡུ་རུབ་ན་སླེབས་འདུག་ར། ཅོ་ཅོ་མ་ན་ལི་གི་ཇོ་ཀོར་བྱེད་པ་དེ་ལི་རིག་སི་འབྲི་མཁན་དེ་ཅོ་ཅོ་དེ་ཡིན་ས་རེད། ཁོ་ལབ་སང་ཨ་ཧུ་འདུག་ཨ། འོ་འདི་ནེག་སི་ངེད་ཀྱི་སྐྱིད་པོ་མ་བཏང་ན་སྡུག་གྱོང་རེད་ན་གཞས་ཤིག་བཟོ་གིན་ད་ར། ད་ང་ལ་ལི་རིག་སི་འབྲི་མཁན་ཞིག་འཚོལ་དགོས་འདུག་ར། ད་དེ་གོ་ར་ཡོད་ཧ་མ་སོང་ར། ད་དེ་ཇོ་ལ་ཡིན་ད། ལགས་སོ། ད་ག་རང་ཡིན། ངས་ད་ག་ཇོ་ལ་ཡིན་ད། ཨོ་ཀེ། ཨ་ནི་སེམས་པ་སྐྱིད་པོ་ཞུ། ཨ་ནི་དྲག་དྲག་ཕར་དྲག་ས་ཚུར་དྲག་ས། ངའི་ནམ་རྒྱུན་ད་ག་རང་ཡིན། མི་ཚེ་གཅིག་སྐྱིད་པོ་བསྡད་ར། ཀུན་སྤྱོད་ར། ད་ག་དུས་ཤི་མ་ཤི་སུ་ཀལ་ཀིས་ནེ་ཧོ་ག་ཅོ་ཤེ་ར་ཧོན་གི་ལ་ཡོད་ར། ཀལ་ཀིས་ནེ་དེ་ག་པ་ཏ་ནེ་ཀལ་ཧོ་ན་ཧོ་ར་ཡ་ཇི་ཨོ་ཡ་ར། ལགས་སོ། ད་ག་རང་ཡིན། མང་པོ་མ་ཞུས་ར། ཚང་མ་ལ་བོད་རིགས་སྤུན་ཟླ་ཚང་མ་ལ་དགའ་དགའ་སྤྲོ་སྤྲོ་བྱས། ཕར་ཚུར་ཨ་ནི་མཐུན་སྒྲིལ་བྱས། ཨ་ནི་རྡོག་རྩ་གཅིག་སྒྲིལ་བྱས་ནས་ཞུ་རོགས་བྱེད་ར། ཆུང་ཆུང་བྱས་ནས་མ་བྱས། ང་དམིགས་བསལ་གྱི་ད་ལྟ་བལ་ཡུལ་སྒོར་གཞས་ཀྱི་གོ་སྒྲིག་བྱེད་མཁན་སུ་ཡིན་ནའི་ར། ང་ཚོ་བོད་རིགས་སྤུན་ཟླ་རེད་ད་ར། ཐལ་མོ་གཉིས་སྦྱར་གྱི་ཡིན་རེད་བ། གཅིག་ཚུགས་ན་མཉམ་དུ་རྡོག་རྩ་གཅིག་སྒྲིལ་གྱིས་ཚུགས་ད་རེད་བ། ཨ་ནི་ཁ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 ་བྱས་ནས་ཡག་པོ་ཡོད་མ་རེད། ཁྱོད་རང་ཚོ་དེ་འདྲའི་འགོ་ཚུགས་ན་རྗེས་ལ་ཆུང་ཆུང་ཆུང་དཔེ་ཆོ་མི་འདུག་ཨ། ང་རང་ཚོ་ཁ་ཁ་བྱས་ན་ཆོ་མི་འདུག་རྡོག་རྩ་གཅིག་བོད་པ་གཅིག་རེད། ཨ་ནི་ཁ་ཁ་བྱས་ན་ཆོ་ཡོད་མ་རེད། ངས་ཀྱི་བལ་ཡུལ་གྱི་ད་ལྟ་ཚོགས་པ་སུ་ཡིན་ནས་ཚང་མ་ལ་རེ་བ་འདྲ་ཅིག་ཡིན་རེད་བ། གཞན་པ་གང་ཡང་མི་འདུག་བྱེད་མ་བྱེད་ཁྱོད་རང་ཚོ་རེད། བསམ་བློ་བཏང་། ཁྱོད་རང་ཚོ་བོད་པ་ཅིག་རེད། ཁྱོད་ཚོ་མི་ཅིག་རེད། དམངས་གཙོ་ཅིག་རེད། བྱེད་བྱེད་ལབ་ནི་ཡོད་མ་རེད་བ། ང་ཡང་ག་རེ། ཀིམ་ཇོང་ཀྲོང་ཡིན་འགྲིག་སའུ་ཐི་ཀོ་རི་ཡ་ཀིམ་ཇོང་ཀྲོང་ཡིན་ན་ལབ་སང་ཨོ་ཌར་རེ་མ་ཉན་ན་སྟོབས་སེ་མ་སན་ད་ནམ་ཡོད་ཡོད་དེ་རིང་ང་ད་ད་ཡོད་མ་རེད། ལགས་ལགས་སོ། ད་ག་ཞོག་ལ་ཡིན་ད། ཚང་མ་དགའ་དགའ་སྤྲོ་སྤྲོ་བྱས། བོད་རིགས་སྤུན་ཟླ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད། མཐའ་མ་དེ་ལ་འདི་ག་ན་ཡིན། མང་པོ་ཞུ་ཡ་མེད། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ཁྲི་ཁྲི་བརྟན་པར་ཤོག་བོད་རང་བཙན་མྱུར་དུ་མྱུར་དུ་ཐོབ་པར་ཤོག་ལགས་སོ། བོད་རྒྱལ་ལོ། ཇའི་ཧིན་ཇའི་བྷ་རད་ཇའི་ནེ་པཱལ། ལགས་སོ། མཇུག་མ་ཅིག་ཡིན།